ལོ་དགའ་ལྡན་ལྔ་མཆོད་ཡང་ལ་ཕེབས་པར་འགྲོ་ཡོད། རྗེ་ཙོང་ཁ་པ་ཆེན་པོ་ད་ཞིང་ལ་ཕེབས་རྗེས། ལོ་གསར་ན་མཉམ་དུ་བཏང་ཡས། དགུ་ཐུག་མཉམ་དུ་བཏུང་ཡས་དེ་འདྲ་དཔེ་དགའ་པོ་ཡོད་རེད་ང་ཚོ་ཚོགས་པ་དེ། དགའ་ལྡན་ལྔ་མཆོད་ཀྱི་ཐུག་པ་དེ་ཞིམ་པོ་ཞིག་འདུག་ཐུག་པ་བཟོས་ཏེ་ཡོད་རེད། དགའ་ལྡན་ལྔ་མཆོད་ལ་ཐུག་པ་ཞིག་བཏུང་ཡས་འདུག་ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། Welcome back to my channel. Welcome back to my channel. ཨ་ནི་ད་རེས་དགའ་ལྡན་ལྔ་མཆོད་རེད། ཨ་ནི་འོན་ཏེ་གི་ད་ང་ཚོ་དེ་ལ་ཁྲོམ་ས་ལ་ད་ལྟ་ཡང་ལ་ཞལ་ཁ་ཕྱེ་དགོང་དག་ཐུག་པ་བཏུང་ཡས་རེད། ཨ་ནི་ང་ཚོ་ད་ཁྲོམ་ས་མི་ཚང་མ་མཉམ་དུ་ལ་ཐུག་པ་བཏུང་བྱས་རེད། ཨ་ནི་ད་ལྟ་ཀན་ཊིན་ལ་ཐུག་པ་བཟོས་ཏེ་བྱས་ར། ཨ་ནི་ད་ལྟ་མར་ཀེཊ་ལ་མི་ད་མི་འདུག་སྟོང་པ་འདྲ་བོ་རེད་ཤག་ཨ་ནི་ད་ད་ལྟ་ང་ཚོ་ཁ་ཆེ་འགྲོ་ཡས་རེད། ཡང་ལ་ཞལ་ཁ་ཕྱེ་འགྲོ་ཡས་ར། མཆོད་མེ་ཞལ་ཁ་ཕྱེ་འགྲོ་ཡས་རེད། ད་ད་རེས་ང་རང་ཚོ་དགེ་ལུགས་པ་གི་ད་ང་རང་ཚོ་བོད་སྤྱི་ཡོངས་ཀྱི་དེ་ནི་རྗེ་ཙོང་ཁ་པ་ཆེན་པོ་ད་ཞིང་ལ་ཕེབས་རྗེས་འདི་གི་ཉིན་མོ་འཁེལ་དགོས་རེད། འདི་སོང་ཙང་ང་ཚོ་ས་གནས་གུར་གང་ཚོང་པའི་སྐྱིད་སྡུག་གི་ད་ད་ལྟ་ཁ་འདོན་བྱེད་ཡ་རེད། དམིགས་བརྩེ་མ་འདོན་ཡ་རེད་གཙོ་བོ། ཨ་ནི་བསྔོ་སྨོན་བྱེད་ཡ་རེད། ཨ་ནི་ང་ཚོ་གི་ཅིག་ཉང་ཐུག་ཟེར་བ་རེད་བ། ཨ་ནི་འདི་འདྲའི་ཞལ་ལག་འདུག་བཟོས་བཞག་ཡོད། ཨ་ནི་འདི་གི་མཛད་སྒོ་འདྲ་བོ་ད་ད་ལྟ་ང་ཚོ་ཁྲོམ་ས་སྒོ་རྒྱག་ཚར་བའི་རྗེས་ལ་བྱེད་ཡ་ཡིན། ཨ་ནི་འདི་བརྙན་ཐུང་འདི་ཨ་ནི་ཡག་པོ་གཟིགས་རོགས་གནང་། ཨ་ནི་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། Like, subscribe, share ཨ་ནི་འདི་གནང་རོགས་གནང་། ཐུགས་རྗེ་གནང་། ད་རེས་ཞོགས་ཀས་ང་ཚོ་བསང་གསོལ་དང་ལྷ་གསོལ་ཚང་མ་བྱས་རེད་ར། ད་ད་ལྟ་ཀན་ཊིན་ལ་ཨ་ནི་ད་ཡང་ལ་ཞལ་ཁ་ཕྱེ་འགྲོ་ཡས་ཡིན། ཨ་ནི་དེ་ཡང་ལ་ད་ཡང་ལ་ཞལ་ཁ་ཕྱེ་འགྲོ་ཡས་ཡིན། ད་དེ་པཱ་ལགས་སླེབས་སོང་། ལྔ་མཆོད་ཀྱི་ཡང་ལ་ཕེབས་ག་འགྲོ་གི་ཡོད། དགའ་ལྡན་ལྔ་མཆོད་ཀྱི་ཡང་ལ་ཕེབས་ག་འགྲོ་གི་ཡོད། སྤོ་བོ་ཚང་མ་དེ་བི་ཟི་རེད་ཤག་དེ་རྩེད་མོ་རྩེ། ནང་རྩེ་ཁྱེད་ཚོ་ག་ཆེ་གི། ནང་རྩེ། ག་ཆེ་དེ། རེད་སྐད་དང་། ཨ་མ་འདི་ཁོང་ཚོ་ད་འདི་ག་རེད། རྒྱལ་ཁམས་ད་འདི་ང་གི་ནང་རེད་ད་ལོ། ནང་རྩེ་གི་ནང་རེད་ལོ། ནང་རྩེ་ནང་རེད། ད་ང་ཚོ་དེ་ཀན་ཊིན་ལ་ཨ་ནི་ད་ཐུག་པ་བཟོས་ཏེ་ཡོད་རེད། ཐུག་པ་འཐེན་རྒྱུ་ཡིན་གྱི་རེད། ཨ་ལེ་ད་རེས་ཐུག་པ་རེ་ཌི་མེཌ་རེད་ལ། འཐེན་ཐུག་རེ་ཌི་མེཌ་དེ་རེད་ཤག་ར། ཨ་འདི་ཧ་ཡང་ཆུང་པོ་ཆུང་པོ་གཉིས་བཟོས་ཏེ་ཡོད་རེད། ད་ད་ལྟ་ཁྲོམ་ས་ཆུ་ཚོད་9་ཕྱེད་ཀ་སྒོ་རྒྱག་གི་ར། ཨ་འདིའི་རྗེས་ནས་ཐུག་པ་བཏུང་ཡས་རེད། ད་ཡང་ལ་ཕ་གིར་ཞལ་ཁ་ཕྱེ་གི་མི་ཚང་མ། ཨ་འདི་ཡང་ལ་དེ་ཞལ་ཁ་ཕྱེ་རེད་ཤག་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན། སྐྱིད་པོ་བྱུང་སོང་། ད་ང་ཚོ་ལོ་རྟག་པར་བཞིན་ད་ག་རེ་ཟེར་ད་དགུ་ཐུག་ཡིན་ན་རེད། དགའ་ལྡན་ལྔ་མཆོད་ཡིན་ན་རེད། ནི་ཚང་མ་ཚོགས་པ་དེ་ཚང་མ་ཚགས་ཚུད་པོ་བྱས་ནི་ག་རེ་ཟེར་ད་སོ་སོའི་ལས་འགན་བྱས་ནི་ཁ་ལག་ཐུག་པ་ན་མཉམ་དུ་བཏུང་ཡས་ན་ལོ་གསར་ན་མཉམ་དུ་བཏང་ཡས་དགུ་ཐུག་མཉམ་དུ་བཏུང་ཡས་དེ་འདྲ་དཔེ་དགའ་པོ་ཡོད་རེད། ང་ཚོ་ཚོགས་པ་དེ་དེ་བྱས་ནི་ང་ཧ་ལས་པའི་བཀྲ་ཤིས་པོ་མཐོང་གི་འདུག་དགའ་པོ་འདུག་ད་ང་རང་ཐུག་པའི་ཞེ་སྡུག་བཟོ་ཉེན་ཡིན། ད་མི་མང་ངོ་ཞེ་སྡུག་མཉེས་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་འདི་སོང་ད་ཞེ་དྲག་ད་བཟོ་ཤེས་ཀྱི་མེད་དེ། ཡིན་ན་ག་ལ་གང་འཚམ་ཅིག་ད་གང་དྲག་དྲག་ཅིག་ད་གང་གཟབ་གཟབ་ཅིག་བཟོས་ནས། ང་འདི་ལ་མ་བྱན་ལགས་འདི་ཚོ་ཐུག་པ་བཟོས་ནས་བཞུགས་ཤག་ད་ང་དེ་ལྟད་མོ་ལྟ་འདི་གི་ད་ཐུག་པ་ཞིམ་པོ་ཅིག་གནང་གི་རེད་བསམ་དེ་དེ། ད་དེ་རིང་དེ་དགུ་ཐུག་གཏོང་ཡ་རེད། མཉམ་དུ་ལ་ཚང་མ་འདི་ད་ད། དགུ་ཐུག་གཏོང་ཡ་རེད། ཚང་མ་མཉམ་དུ་ལ་ཨ་ནི་དེ་ཞལ་ཁ་ཕྱེ་རེད་མཆོད་མེ། ཡང་ལ། ཨ་ནི་དེ་སྐལ་བཟང་རེད་དེ། འདི་དགའ་ལྡན་ལྔ་མཆོད་རེད། འདི་ང་ཚོ་དགའ་ལྡན་ལྔ་མཆོད་ཀྱི་ཞལ་ཐུག་གྲ་སྒྲིག་གནང་ཡ་རེད། ད་ང་ཚོ་ཏོག་ཙམ་ནས་ཞལ་ཐུག་བྱོས་རེད། ཁ་སང་ང་ནང་འཆམ་ཅིག་མི་འདུག་ད་ལྟ་བའི་ཐག་ཡོད་མ་རེད། ད་དེ་རིང་སྣུམ་གྱི་མི་འདུག་ཡང་ཇ་ཀེཊ་གསར་པ་གྱོན་ལེ་རོ་དེ་ཡང་དེ། འོན་ཏེ་ཇ་ཀེཊ་གསར་པ་དེ་སེབ་ཞིག་དགོས་རེད། འདི་ལ་ག་ནི། ར། ད་འདི་ཇ་ཀེཊ་འཕྲོ་བརླག་འགྲོ་སྲིད། ང་ཚོ་ད་ལྟ་ཁྲོམ་ས་ད་ལྟ་སྒོ་ཕྱེ་བཞག་ར། ད་ལྟ་ཆུ་ཚོད་འདི་རེད་ད། ད་ལྟ་ཆུ་ཚོད་ག་ཚོད་བཞག་ཅག་ད་ལྟ་ཆུ་ཚོད་ཕལ་ཆེར་7་པ་ཟིན་གྱི་རེད། ད་ལྟ་ཆུ་ཚོད་8་པ་རེད་ཤག་ར། ཨ་ནི་ད་ལྟ་ཁྲོམ་ས་ཆུ་ཚོད་ཕལ་ཆེར་ཆུ་ཚོད་9་པ་ལ་སྒོ་བརྒྱབ་ར། ཨ་ནི་དེའི་རྗེས་ལ་ང་ཚོ་ཁ་འདོན་དེ་བྱས། ཨ་ནི་དེའི་རྗེས་ལ་ཐུག་པ་ཚང་མ་མཉམ་དུ་གཏོང་ཡས་རེད། ཨ་ནི་ད་ལྟ་མི་ཁ་ཤས་དེ་མཆོད་མེ་ཞལ་དཀར་བྱས་བསྡད་ཤག་ར། ང་མཆོད་མེ་ཞལ་དཀར་བྱས་ས་ཡིན། ད་ལྟ་ཆུ་ཚོད་7་པ་ཟིན་པ་སྐར་མ་20་འདུག་ལབ་ཟེར་ར། ཨ་ནི་ད་ལྟ་ཁྲོམ་ས་སྒོ་རྒྱག་ལ་དེ་སོ་ཡིན། ཁོང་ཚོ་ཞལ་ཐུག་ཚང་མ་གྲ་སྒྲིག་བྱས་བསྡད་ཤག་ཨ་ནི་ང་ཚོ་ལོ་རྟག་པར་རེ་ཞིག་ཐུག་པ་རྒྱག་ད་ལོ་རྟག་པར་རེ་ཞིག་ང་ཚོ་མཉམ་དུ་གཏོང་དགོས་ར་ཨ་ཅག་ལྷན་དུ་སེ་ཚང་མ་མཉམ་དུ་རུག་རུག་ཟིན་གཏོང་དགོས་རེད། ད་ལོ་གསར་དེ་ཁྱེར་ནས་དགུ་ཐུག་ཡིན་ནི་ག་རེ་ཡིན་ནི་ཚང་མ་མཉམ་དུ་རུག་རུག་ཟིན་གཏོང་དགོས་རེད། ད་ལྟ་ཐུག་པ་ཚར་ནང་གཏོང་གི་ར། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ད་ལྟ་ཁ་སི་ཊ་མར་ཏིས་ཏིས་འདུག་ཁྲོམ་ས་ལ། འདི་ད་ཁ་སི་ཊ་མར་ཏིས་ཏིས་འདུག་ཨ་ནི་མང་པོ་ཞེ་དྲག་མི་འདུག་ད་ད་ལྟ་ང་ར་ཕ་གི་ཡང་ལ་ད་ཚང་མ་ཞལ་དཀར་བྱས་ས་ཡིན། མཆོད་མེ་ཞལ་དཀར་བྱས་ས་ཡིན་ར། ཨ་ནི་ང་ཚོ་རང་ཅག་སླེབས་ཡིན་ད་ལྟ་ཁྲོམ་ས་ལ། ད་ལྟ་ཁ་ཅིག་ལ་ན་ད་ལྟ་ཆུ་ཚོད་ཏིས་སྔ་པོ་རེད་དོ། འོ་དེ་ད་ལྟ་ཁྲོམ་ས་ཕྱི་ལོགས་ལ་བསྡད་དེ་ཡོད་ར། ངེད་ཀྱི་ནམ་རྒྱུན་ནས་བི་ཌི་ཡོ་མང་པོ་བཟོ་བསམ་གྱི་འདུག་ད་ར། ཡིན་ནའི་ང་ཚོ་ད་ཌེ་ལི་རུ་ཊིན་ལ་ནི་ག་རེ་ལ་ནི་གི་གཅིག་འདྲ་བོ་ར་ཡ། རྣམ་པ་ཚོ་ལ་སྟོན་ན་ཉོབ་ཀྱི་རེད་བསམ་ཡོད་ཤག་གཅིག་རང་གཅིག་སྟོན་བསྡད་ན་ཉོབ་ཀྱི་ར། འོན་ཏེ་གི་ད་རེས་ང་ཚོ་དགུ་ཐུག་མཉམ་དུ་གཏོང་ཡས་པ་ད་ངེད་ཀྱི་ག་རེ་དགོང་དག་གི་ད་དེ་ང་ཚོ་དགུ་ཐུག་མཉམ་དགུ་ཐུག་ལ་དེ་དགོང་དག་དགའ་ལྡན་ལྔ་མཆོད་ཀྱི་ར། ཐུག་པ་མཉམ་དུ་གཏོང་ཡས་ཡིན་དུས་ཨ་ནི་འོན་ཏེ་གི་བི་ཌི་ཡོ་ཆུང་ཆུང་བཟོས་ར། རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་གཟིགས་རོགས་གནང་ལ་ཡིན། གཞན་པ་ག་ལོ། A few moments later. ཨོ་ད་ང་ཚོ་ཁྲོམ་ས་སྒོ་རྒྱག་ཚར་སོང་། པཱ་ལགས་གཉིས་བསྡད་དེ་ཤག་ད། ད་ཞལ་ཐུག་གྲ་སྒྲིག་རེད་འདུག་ད་ཕ་གིར། གྲ་སྒྲིག་རེད་འདུག་ཚང་མ་ཞལ་ཐུག་བཞེས་ག་ཕེབས་སོང་འདུག་ན་མོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་ལྡན་ལྔ་མཆོད་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། བི་ལོ་གར་ཡང་སྐད་གྲགས་ཚ་བོ་ཅིག་བདེ་ལེགས་བདེ་བར་ད། ཡང་འདྲི་ལ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དགའ་ལྡན་ལྔ་མཆོད་ལ་ཐུག་པ་ཞིག་བཏུང་ཡ་འདུག་ད་མེ་སྒྱོགས། ད་མེ་སྒྱོགས་ཟ་གི་ཨེ། དགའ་ལྡན་ལྔ་མཆོད་ཐུག་པ་ཞིམ་ཞུ་དགོས། ཡ་ད་གོ་ནི་ལ་ད། དགའ་ལྡན་ལྔ་མཆོད་ཀྱི་ཐུག་པ་དེ་ཞིམ་པོ་ཞིག་འདུག་ཐུགས་རྗེ་གནང་། གནམ་གཤིས་གྲང་མོ་ལ་པར་ཕེག་ཊི་རེད་ཤག་ལགས་སོ། བསྟན་འཛིན། ཞལ་ཐུག་ཆོག་གི་ཡོད། ཨོ། ཐུག་པ་ཐུག་པ་འདི། ཚང་མ། པཱ་ལགས། པཱ་ལགས་ཐུག་པ་རག་མི་འདུག་པཱ་ལགས་ཐུག་པ་རག་མི་འདུག་ད་ལྟ་རག་གི་རག་གི་རེད་ཤག་བཞེས་ཐུག་བཞེས་ཐུག་ཁྱེད་གཉིས་ཡོད་པ་ན་ཕེབས་ཤོག་ཚུར་ལ་ཕེབས་ཤོག་དེ། བཞེས་ཐུག་མ་རེད་ད། ཐན་ཐུག་ཐན་ཐུག་ཟེར་བ་རེད་ད། ལྗིད་ཁོག་གི། ད་ཐུག་པ་དཔེ་ཞིམ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན། དཔེ་ཞིམ་པོ་བཟོས་ཤག་ཐུག་པ། ལགས་སོ་ལགས་སོ། ཨ་ནི་མཉེས་པོ་བྱུང་ན་ད་ཡག་པོ་ག་རེ་བྱུང་སོང་། ད་མི་མང་ཚང་མ་ཡར་ལོག་འགྲོ་དུས། འདུག་དེ་ང་ཚོས་ཁྱེར་མ་རེད། ཐུག་ལ་དེ་ཞིམ་པ་ཡོད་ཡག་ཤོས་རེད་ད། ཨོ་གནམ་གཤིས་དང་པོ་དང་། ཐུག་པ་རྒྱག་ཟས་འཐུང་ཡོད་ར། ཐུག་པ་ཁྱེར་ནས་ཀྱི་འགྲོ་ཡོད་དོ། དེ་ཀྲིན་ཁང་ནང་ལ་ཐུག་པ་ཁྱེར་ནས་ཀྱི་འགྲོ་གི་ཡོད། ཨ་ནི་ག་རེ་ཐུག་ལ་ལ་ནི་ཞོགས་ཀས་བཏུང་ན་དཔེ་ཞིམ་པོ་དང་འོང་ཆེ་ནས་ཐུག་པ་ཁྱེར་འགྲོ་གི་ཡོད་ར། མི་ཚང་མ་རྒྱག་ཟས་འཐུང་སོང་དུས་ཀྲི་ཕན་ནང་མང་ཐག་ཆོད་ཁྱེར་འགྲོ་ཡོད་འདུག་ཨ་ནི་ད་རེས་ཐུག་པ་དང་ལུས་ཚང་པོ་ཞིམ་པོ་བྱུང་སོང་། ད་ད་རེས་དགའ་ལྡན་ལྔ་མཆོད་ག་ཅིག་བརྙན་ཐུང་དེ་འདི་ག་རང་ཡིན། འདི་ག་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ནེག་སི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཡ་ཡ་བཱའི་བཱའི། ད་ནང་ལོག་འགྲོ་གི་ཡོད།